ཨ་ད་བར་དུ་ད་ངས་ཨ་ད་བོད་སྤྱི་པའི་དོན་དག་ལ་ལས་ཀ་བྱེད་ད་དེ་དངོས་གནས་ཅིག་སོ་སོའི་ད་ཅིག་འདི་ཕྱིའི་ད་ཚོགས་གསོག་ཡ་དེ་འདྲ་ཞིག་གི་ད་གཞན་ཕན་གྱི་བྱ་བ་ཅིག་ཡིན་བསམ་པའི་ཐོག་ནས་ངས་ལས་ཀ་བྱེད་བསྡད་ཀྱི་ཡོད་རེད་པ། ས་དེ་འདྲ་ཡིན་དུས་ཁྱེད་རང་ཚོ་ཡིན་ནའི་ང་ཚོ་གྲུབ་ཆ་གཅིག་པ་རེད། ང་ཚང་མ་ལོག་བོད་བསྟན་སྲིད་དོན་དག་ལས་ཀ་བྱེད་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་སོ་སོ་བསྟན་སྲིད་ཀྱི་ཞབས་འདེགས་སྒྲུབ་ཡ་དེ་དངོས་གནས་ད་ཅིག་ཆོས་ཁས་མི་བླངས་ད་ག་རེད་མ་གཏོགས་ཆོས་ཁས་བླངས་ན་ད་དངོས་གནས་ཅིག་ད་ཆོས་ཕྱོགས་ཀྱི་གཞན་ཕན་གྱི་ད་ཅིག་བྱ་བ་སྒྲུབ་ཡ་གི་གོ་སྐབས་ཡག་ཤོས་ཤིག་ཡིན་བསམ་པའི་ཐོག་ནས་ད་སྒྲུབ་དགོས་ཡ་དེ་གལ་ཆེན་པོ་རེད་ཤག་ད་ཆོས་ཕྱོགས་ཀྱི་ཐོག་ནས་སོ་སོ་ཚོགས་བསགས་སྒྲིབ་སྦྱོང་གི་ད་ལས་ཀ་འདི་ལས་ལྷག་ག་ཞིག་མེད་བསམ་པ་ཅིག་ལས་ཀ་ཅིག་བྱས་ཡོང་དུས་ཕོགས་ཆེ་ཆུང་སྐད་ཆ་མ་རེད། དཔེར་ན་ང་ཞོགས་ཀས་ནས་ཁ་འདོན་བྱེད་བསྡད་ཀྱི་ཡོད། ཞོགས་ཀས་ཆུ་ཚོད་3 དང་ཕྱེད་ཀར་ལངས་ཀྱི་ཡོད། ཁ་འདོན་བྱེད་བསྡད་ཀྱི་ཡོད་རེད། སྨོན་ལམ་འདྲ་རྒྱབ་བསྡད་ཀྱི་ཡོད་རེད། དཔྱད་སྒོམ་འདྲ་བྱེད་བསྡད་ཀྱི་ཡོད་རེད། བྱེད་བསྡད་ཡ་དེ་ང་ཕོགས་ཤིག་རག་ན་བསམ་ནས་ངས་དཔྱད་སྒོམ་བྱེད་ཀྱི་ཡོད་མ་རེད། ཤེས་སོང་ང་། སོ་སོའི་ཚོགས་བསགས་སྒྲིབ་སྦྱོང་བྱེད་ཡག་དོན་དག་ལ་བྱེད་ཀྱི་ཡོད་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་བོད་སྤྱི་པའི་དོན་དག་ལས་ཀ་བྱེད་ཡག་དེ་སོ་སོའི་ཕོགས་རིམ་དང་ཅིག་སོ་སོའི་ཁེ་ཕན་ཅིག་གི་དོན་དག་ལ་ལས་ཀ་བྱེད་ཀྱི་ཡོད་བསམ་ན་ཨ་ནི་མི་ཕལ་པ་ཅིག་གི་ལས་ཀ་ནང་བཞིན་ཆགས་པ་རེད། ང་ཚོའི་ལས་ཀ་འདི་མཐའ་ཡས་པའི་སེམས་ཅན་ཐམས་ཅད་ལ་ཡང་དངོས་དང་བརྒྱུད་པའི་ཐོག་ནས་ཕན་བདེ་སྒྲུབ་ཡག་གི་ཐེག་པ་ཆེན་པོའི་ཆོས་ཀྱི་བསླབ་བྱ་འདི་ད་ངས་ཉམས་ལེན་བྱེད་ཀྱི་ཡོད་བསམ་པའི་ཐོག་ནས་ཞབས་འདེགས་སྒྲུབ་པ་ཡིན་ན་ཕོགས་ཡོད་ནའི་ལས་ཀ་བྱེད་རྒྱུ་རེད། ཕོགས་མེད་ནའི་ལས་ཀ་བྱེད་རྒྱུ་རེད། སོ་སོའི་ལུས་པོས་མ་ལྕོགས་པ་ཅིག་དང་དངོས་གནས་སོ་སོས་མ་ཐུབ་པ་ཞིག་ནི་ཆགས་སོང་ན་ཚོ་ཁ་ཁ་རེད་མ་གཏོགས་གཞན་ད་ཆོས་བྱེད་ཡག་ལ་ཕོགས་ཐོབ་སྐད་ཆ་མ་རེད་པ། འདི་ནང་བཞིན་བྱས་ནས་ང་ཚོ་ལས་ཀ་བྱེད་ཡག་དེ་བོད་བསྟན་སྲིད་དོན་དག་ལས་ཀ་བྱེད་ཀྱི་ཡོད་པ་ཡིན་དུས་ཙང་ནས་ད་སོ་སོའི་དངོས་གནས་རང་ད་ཅིག་ཕ་གིའི་སོ་སོའི་མིང་དང་ཅིག་སོ་སོའི་ཕོགས་དང་ཅིག་སོ་སོའི་ཁེ་ཕན་གྱི་སྐད་ཆ་རེད་མི་འདུག་བ། ཕུགས་རྒྱང་རིང་པོའི་ཁེ་ཕན་ནི་ཆགས་བསྡད་ཀྱི་ཡོད་རེད། སོ་སོ་པའི་དངོས་གནས་ཅིག་རྣམ་མཁྱེན་གྱི་ས་ལ་བྱེད་ཀྱིན་འགྲོ་ཐལ་ཅིག་གི་དེ་འདྲ་ཅིག་གི་ད་བསམ་བློ་དང་ཀུན་སློང་ཐོག་ནས་བྱེད་བསྡད་དུས་ཙང་ནས་ཕུགས་རྒྱང་རིང་པོའི་རང་གི་ཁེ་ཕན་ནི་འདྲེས་བསྡད་ཡོད་རེད་མ་གཏོགས་འཕྲལ་ང་ཚོ་ཁེ་ཕན་གྱི་བཤད་ཀྱི་ཡོད་མ་རེད་པ། རེད་པ། ས་དེ་འདྲ་ཡིན་པ་ཡིན་དུས་ང་ཚོ་ཆོས་ཕྱོགས་ཐོག་ནས་བསམ་བློ་ཞིག་བཏང་པ་ཡིན་ན། ང་ཚོ་ད་བོད་བསྟན་སྲིད་ཀྱི་ཞབས་འདེགས་སྒྲུབ་ཡ་དེ་རླབས་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། དེ་ཡང་སོ་སོའི་ལུང་པའི་ནང་ལོགས་ལ་སྔར་རང་དབང་བྱས་ནས་ཡོད་པའི་ཁ་ཐུག་ལ་ཡ་ཅིག་ལས་ཀ་གང་ཡིན་ནའི་བི་གེ་ད་མི་སོ་སོ་རང་དབང་ལྡན་པའི་ཐོག་ནས་མི་ཆ་རྐྱེན་རུ་མི་ཨོ་ཙི་ཨོ་ཙི་ཡོད་པ་བྱས་ནས་ཡོད་པའི་ཁ་ཐུག་ལ་ཡ་ཞབས་འདེགས་སྒྲུབ་པ་ལས་ཀྱང་ད་དེ་རིང་ཁ་སང་བོད་གངས་ཅན་གྱི་བསྟན་པ། བོད་གངས་ཅན་གྱི་འགྲོ་བའི་བདེ་སྐྱིད་ཆགས་དང་འཇིག་མཚམས་ལ་སླེབས་བསྡད་པའི་ཁ་ཐུག་ལ་ཡ་ད་ཞབས་འདེགས་སྒྲུབ་ཡ་དེ་བསོད་ནམས་བསགས་ཡག་གི་ད་གོ་སྐབས་ཧ་ཅང་ད་རྩ་ཆེན་པོ་ཆགས་ཀྱི་ཡོད་རེད་པ། དཔེར་ན་སངས་རྒྱས་ཀྱི་བསྟན་པ་ཅིག་སྐྱོན་མེད་པའི་གནས་སྐབས་ལ་ཡ་ཨ་ནི་ཚུལ་ཁྲིམས་ཀྱི་ཕུང་པོ་ཡོངས་སུ་རྫོགས་པ་བསྲུང་བ་ལས་བསྟན་པ་ཉམས་མེད་པའི་ཁ་ཐུག་ལ་ཡ་ཚུལ་ཁྲིམས་སྣ་ཞིག་བསྲུང་བ་དེ་ཕན་ཡོན་ཆེ་ཡོད་གསུང་བ་ནང་བཞིན་གཅིག་པ་རེད་པ། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ང་རང་ཚོས་ཅིག་ད་དེ་རིང་ཁ་སང་དུས་ཚོད་དངོས་གནས་རང་ད་ཅིག་ཐབས་སྐྱོ་བོ་དེ་འདྲའི་ཅིག་སྐབས་ལ་ཡ་ད་ང་ཚོས་ལས་ཀ་བྱེད་ཡ་དེ་སོ་སོ་དངོས་གནས་བསོད་ནམས་ཀྱི་སྐལ་བ་ཡིན་བསམ་པའི་ཐོག་ནས་ད་ལས་ཀ་བྱེད་དགོས་ཡ་དེ་གནད་འགག་ཆེན་པོ་ཆགས་ཀྱི་འདུག་ག། ཁྱེད་རང་ཚོ་འདི་ཡང་བྱེ་བྲག་གི་གནས་ཚུལ་ཅིག་བཤད་པ་ཡིན་ནའི་དཔེ་ད་བར་སྐབས་ང་རང་ཚོ་ད་ཅིག་རྒྱ་གར་ནང་གི་ཅིག་ད་བཙན་བྱོལ་སྒྲིག་འཛུགས་ཀྱི་ལས་བྱེད་པའི་ནང་ནས་ཡིན་ནའི་རེད། ཨ་ནི་ཅིག་སློབ་གྲྭ་ཁག་ནང་གི་ཅིག་དགེ་རྒན་ལས་བྱེད་དེ་འདྲ་ཡིན་ནའི་རེད། གང་ལྟར་ཅིག་ད་བར་སྐབས་ད་ཨ་མི་རི་ཀ་གཞིས་ཆགས་ཀྱིས་མཚོན་པའི་དེ་འདྲ་གཞིས་ཆགས་ཁག་ལ་ཡ་ག་ལ་གང་འཚམ་ཕྱིན་བསྡད་ཡོད་རེད། ད་ཕྱི་རྒྱལ་ཕར་ཕྱིན་བྱས་མང་ཆེ་དེ་དེ་གི་མི་ད་དུང་མུ་མཐུད་ནས་སོ་སོ་བོད་པའི་མི་རྒྱུད་བཅད་བྱས་བོད་མིའི་ཚབ་བྱས་ནས་ཅིག་དངོས་གནས་ཅིག་ད་ཕྱོགས་དང་མཚམས་ག་པར་བསྡད་ཡོད་པ་ཡིན་ནའི་བོད་སྤྱི་པའི་དོན་དག་མ་བརྗེད་པ་བྱས་བྱས་ལས་འགུལ་བྱེད་བསྡད་ཀྱི་ཡོད་རེད། ལས་འགན་འཁྱེར་བསྡད་ཀྱི་ཡོད་རེད། དེ་དེ་རྗེས་སུ་ཡི་རང་གི་གནས་རེད། ཞེ་དྲག་ཡག་པོ་རེད། ཡིན་ན་ཡང་ད་ང་རང་ཚོ་དེ་ཅིག་ད་ལས་ཀ་ཉམས་མྱོང་རུ་ག་ལ་གང་འཚམ་ཅིག་གསོག་བསྡད་པ་ག་ལ་གང་འཚམ་ཕ་གི་ཡོད་བསྡད་མཁན་ཅིག་ད་དེ་ནས་ཕར་ཅིག་གཞིས་ཆགས་གསར་པ་ཅིག་གོ་སྐབས་གསར་པ་ཅིག་གང་འདུག་ཕྱིན་བསྡད་དུས་དེ་ཅིག་ད་དགེ་རྒན་གྱི་ས་མིག་ཡོད་ས་ཅིག་ལ་ཡིན་ནའི་ད་དགེ་རྒན་གྱི་ལས་ཀ་འཐུས་ཤོར་འགྲོ་ཡ། ཅིག་སློབ་ཕྲུག་གི་སློབ་སྦྱོང་ཐོག་ལ་འཐུས་ཤོར་འགྲོ་ཡ། ཅིག་ད་ག་ནང་བཞིན་གྱི་ཅིག་ལས་ཁུངས་ཚོའི་ནང་ལ་ཡིན་ནའི་ཉམས་མྱོང་ཡོད་བསྡད་མཁན་མི་ཅིག་འདུག་ཐོན་ཕྱིན་པའི་སྐབས་དུ་ཡང་མི་གསར་པ་ཞིག་སླེབས་ཡོང་དུས་ཡང་དེ་ཅིག་དཀའ་ངལ་ཡོད་བསྡད་པ་ཅིག་ང་ཚོ་ད་བར་སྐབས་ཅིག་ཡོང་བསྡད་ཀྱི་ཡོད་རེད། ས་དེའི་ངོས་ནས་བསམ་བློ་ཞིག་བཏང་པ་ཡིན་ན་ད་ལྟ་ཁྱེད་རང་ཚོ་དེ་མུ་མཐུད་ནས་ད་དཀའ་ངལ་ག་རེ་ཡོད་ནའི་མེད་ནའི་བོད་སྤྱི་པའི་དོན་དག་ལྷག་བསམ་ཅིག་འཁྱེར་བྱས་ཅིག་ཧུར་ཐག་བྱེད་མཁན་དེ་ཡིན་དེ་ང་རང་ཚོ་སྤྱིར་བཏང་ད་ནད་པ་ཟུངས་ཟད་སྨན་པས་བོར་བ་ལབ་པ་ནང་བཞིན་གྱི་ད་དེ་གོ་སྐབས་ཤར་མཁན་མི་འདུག་ཕོགས་ནི་མི་འདུག་མདུན་ལམ་ནི་གང་མི་འདུག་ད་གང་མི་འདུག་བསམ་ནས་ཅིག་ཕར་ཅིག་ད་ཅིག་དངུལ་འབེལ་ས་ཞིག་ལ་འགྲོ་བསྡད་མཁན་དེ་གི་དེ་ལ་དེ་གི་དེ་གི་ད་ཕྱིན་པའི་ཤུལ་རུ་དེ་ད་ང་ཚོ་དེ་གི་དེ་གི་ད་སོ་སོ་འགྲོ་ཐུབ་ཀྱི་མེད་པ་ཡིན་ནའི་འདྲ། གང་ལྟར་གོ་སྐབས་མེད་པ་ཡིན་ནའི་འདྲ། གང་ལྟར་ག་ཡིན་ནའི་མེད་ནའི་དེ་སོ་སོའི་ལས་ཀ་བྱེད་ས་དེ་བོད་རྒྱ་ཆེ་བཙན་བྱོལ་བའི་བོད་རྒྱ་ཆེ་མི་མང་ཡོད་ས་ད་ག་ཨུ་ཚུགས་བརྒྱབ་ནས་བསྡད་བསྡད་ཡ་དེ་རྗེས་སུ་ཡི་རང་ཡོད། ངས་ཁྱེད་རང་ཚོ་ཐུགས་རྗེ་ཆེ་ཟེར་གྱི་ཡིན། ཤེས་སོང་ང་། ང་རང་ཆ་བཞག་ནས་བཙན་བྱོལ་འགྲོ་ས་གང་མི་འདུག་ད་དེ་ནས་ ད་ཕོགས་ཡག་ས་ཞིག་དང་ས་སྐྱིད་ས་ཞིག་ལ་འགྲོ་ས་ཟེར་གྱི་མི་འདུག་ལ། དེ་མུ་མཐུད་ནས་བོད་པའི་དཀྱིལ་ལ་བསྡད་རྒྱུ་རེད་མ་གཏོགས་ཅག་གེ་མ་མ་ཤི་བ་འདུག་བསྡད་རྒྱུ་རེད། དེ་ནི་གཞི་བྱས་ནས་ཁྱེད་རང་ཚོའི་སེམས་ཐག་རུ་བཅད་བྱས་ད་བོད་ང་ཚོ་ད་ཅིག་བྱེས་འབྱོར་བཙན་བྱོལ་བའི་ད་སྤྱི་ཚོགས་ཆེ་སར་འདི་ནང་ལོགས་ལ་ཡ་ད་ཅིག་སོ་སོས་གང་ལས་མེད་པ་ཅིག་ཧུར་ཐག་པ་ད་བྱེད་བསམ་ནས་ཁྱེད་རང་ཚོ་ད་བསམ་བློ་སྐྱེས་བསྡད་ཀྱི་ཡོད་རེད། བསམ་བློ་དེ་འདྲ་ཞིག་འཁྱེར་བསྡད་ཀྱི་ཡོད་རེད། བཀའ་དྲིན་ཆེ་ཟེར་གྱི་ཡིན། ཤེས་སོང་ང་། ཅེས་སྐབས་རེ་དེ་འདྲ་དྲན་ཡོང་གི། ཅིག་ད་ཏོག་ཙམ་ཅིག་བློ་གྲོས་རུ་ཡོད་བསྡད་པ་ཅིག་རྣམ་དཔྱོད་རུ་ཡོད་བསྡད་པ་ཅིག་ཏོག་ཙམ་བྱེད་ཐུབ་མཁན་ཚོ་གཅིག་ཡིས་ཐོན་ཅིག་གཉིས་ཡིས་ཐོན་ཕྱིན་པའི་ཁ་ཐུག་ལ་སྔས་མ་དེ་བ་བཤད་བསྡད་ཀྱི་ཡོད། ཅིག་ལས་བྱེད་པ་དེ་འདྲ་ཁ་ཤས་ད་དགོངས་པ་གནང་རོགས་གནང་ཟེར། ད་ཅིག་ག་ཟེར་དགོས་རེད། ཕ་གིའི་རྒན་ཡོལ་བྱས་དགོངས་པ་ཞུ་གི་ཡིན་ཟེར་བ་རེད། སྔ་མོ་འདི་བ་དེ་འདྲ་ལབ་བསྡད་དུས་ད་འགྲིག་གི་རེད། ཁྱེད་རང་ཚོ་ད་རྒན་ཡོལ་བྱེད་ས་ཡོད། ད་ང་རྒན་ཡོལ་བྱེད་ས་ཟེར་མི་འདུག་ག་ཟེར་ནས་དེ་འདྲ་རྩེད་མོ་རྩེ་ནས་བཤད་བསྡད་ཀྱི་ཡོད། བྱས་ཙང་བ་གང་ལྟར་ང་རང་ཚོ་ཁྱེད་རང་ཚོ་དེ་ཡིན་དེ་ཡིན་ད་ང་ཚོ་མཉམ་དུ་ལ་ཡ་སྡུག་མཉམ་མྱོང་རུ་བྱས་བྱས་སྐྱིད་སྡུག་མཉམ་མྱོང་རུ་བྱས་བྱས་ད་ཧུར་ཐག་བྱེད་ཡག་གི་མི་བསམ་བློ་གཏང་གི་ཡོད་རེད། མི་ཧུར་ཐག་བྱེད་ཀྱི་ཡོད་རེད། དེ་འདྲ་ཡིན་དུས་རྗེས་སུ་ཡི་རང་དང་འབྲེལ་བའི་ཐོག་ལ་ཁྱེད་རང་ཚོ་ཐུགས་རྗེ་ཆེ་ཟེར་གྱི་ཡིན་ལ། ད་དུང་ཧུར་ཐག་བྱས་པའི་གལ་ཆེན་པོ་རེད། དེར་ཁ་སང་ང་རང་ཚོས་ཅིག་ཞེ་པོ་ཡིན་ཟེར་ནས་ལབ་དགོས་ཡ་མི་འདུག་འཛམ་བུ་གླིང་འདིའི་སྒང་གི་མི་མང་པོ་ཅིག་བོད་པར་དགའ་པོ་བྱེད་ཀྱི་འདུག་བ། བོད་པར་དགའ་པོ་བྱེད་པའི་རྐྱེན་བྱས་ནས་ད་ལྟ་བོད་པ་དེ་འདྲ་ཁ་ཤས་ཀྱིས་ཟེར་གི། སྔ་མོ་ཡིན་ན་ཨ་ནི་ཕྱི་རྒྱལ་དུ་བ་སླེབས་པའི་ཁ་ཐུག་ལ་བོད་པ་ཡིན་ཟེར་ལབ་ན་སྤམ་ཤོར་གྱི་ཡོད་ཟེར། ཏོག་ཙམ་ངོ་ཚ་བོ་བྱུང་གི་ཟེར། དེ་རིང་ཁ་སང་བོད་པ་ཡིན་ཟེར་ལབ་དུས་ཙང་ནས་སྤོབས་པ་རུ་ཞིག་འདུག་བོད་པ་ཡིན་ཟེར་ལབ་ན་མི་དགའ་པོ་བྱེད་ཀྱི་ཡོད་པ་ཡིན་ཙང་བོད་པ་ཡིན་ཟེར་ལབ་ཡག་ལ་ཡ་དགའ་པོ་འདུག་དངོས་སུ་བོད་ཀྱི་ས་ཆ་གང་སླེབས་དུས་དེ་འདྲ་རེད་མི་འདུག་ཟེར་ནས་དེ་འདྲའི་བཤད་བསྡད་ཡག་ཅིག་ཡོང་བསྡད་ཀྱི་འདུག་བ། ས་དེ་འདྲ་ཡིན་པ་ཡིན་དུས་ང་རང་ཚོ་བོད་སྣོད་ཀྱི་བཀོད་པ་མཛེས་སྡུག་ལྡན་པ་ཅིག་ཡོད་པའི་ཐོག་ལ་ཡ་ནང་བཅུད་ཀྱི་སེམས་ཅན་དེ་ཡིན་དེ་དངོས་གནས་ཅིག་ད་མཛེས་སྡུག་ངོ་མ་དེ་བསམ་པ་བྱམས་པ་དང་བརྩེ་བ་ཡོད་ན་དེ་བསམ་པའི་མཛེས་སྡུག་ངོ་མ་རེད། ཕྲག་དོག་མཐོ་གནོན་འགྲན་སེམས་ཨ་ནི་གཡོ་སྒྱུ་དེ་འདྲ་ཡོད་ན་དེ་བསམ་བློའི་མི་སྡུག་པའི་ཆ་དེ་རེད། ད་དེ་འདྲ་ཡིན་པ་ཡིན་དུས་ང་ཚོ་བོད་པ་ལུས་མཛེས་ནས་མ་མཛེས་ནས་ནང་བསམ་བློའི་ཁྱད་ཆོས་རུ་ཁོ་མཛེས་སྡུག་ལྡན་པ་ཅིག་ཡོད་པའི་ཆ་ནས་འཛམ་བུ་གླིང་འདི་སྒང་ལ་མི་ཚོས་དགའ་པོ་བྱེད་ཀྱི་འདུག་ག་ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ང་ཚོས་བོད་ཀྱི་ཆོས་དང་རིག་གཞུང་ཉམས་པ་སོར་ཆུད་མི་ཉམས་གོང་འཕེལ་བྱེད་ཡག་གི་ལས་འགན་ཅིག་ང་ཚོས་བཤད་བསྡད་དུས་ཙང་ནས་མི་ཚོས་དེ་རྗེས་སུ་ཡི་རང་གི་ཐོག་ནས་རྒྱབ་སྐྱོར་བྱེད་བསྡད་ཀྱི་འདུག་ག་རེད་བ། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ང་རང་ཚོ་བོད་མི་རིགས་འདི་དེ་འདྲའི་བསམ་བློ་ཞིག་བཏང་པ་ཡིན་ན། ཨའོ་ང་ཚོའི་མི་རིགས་འདི་ད་རླབས་ཆེན་རེད་ཤག་བསམ་པ་རུ་ཅིག་གང་ལྟར་མི་ལོ་རྒྱུས་ཡོད་བསྡད་པ། ཨ་ནི་ཅིག་མིའི་བཟང་པོའི་ཁྱད་ཆོས་ལྡན་པའི་མི་རིགས་ཅིག་དང་། དེ་ཡི་རིག་གཞུང་ཅིག་ཆགས་བསྡད་ཀྱི་ཡོད་པ་ཡིན་དུས་ཙང་ནས་དེ་ང་ཚོ་འཛམ་བུ་གླིང་འདི་སྒང་ལ་མི་དུང་ཕྱུར་60་ལྷག་ཙམ་ཡོད་པའི་ནང་ལ་ཡང་ང་ཚོ་བོད་པ་འདི་དེ་གཞན་ལ་སྨོན་མ་དགོས་པ་ཅིག་གི་མི་རིགས་ཅིག་ཆགས་བསྡད་ཀྱི་ཡོད་རེད་བ། ད་ག་ནང་བཞིན་གྱི་དུས་ཡུན་གྱི་ཆ་ནས་བརྩིས་པ་ཡིན་ན་ཡང་ད་ལྟ་Tibetan form of civilization བྱུང་ནས་ཅིག་ད་ལོ་ཅིག་གང་ལྟར་སྟོང་ཕྲག་མང་པོ་ཕྱིན་བསྡད་པ་ཅིག་བཤད་བསྡད་ཀྱི་ཡོད་རེད། ད་དེ་འདྲ་ཡིན་པ་ཡིན་དུས་གང་ལྟར་ང་རང་ཚོའི་མི་རིགས་ཤིག་གི་ངོས་ནས་འདུག་བཤད་པ་ཡིན་ན་ཡང་ང་ཚོ་སྤོབས་པ་སྐྱེ་འོས་པ་ཅིག་གི་གནས་ཚུལ་ཆགས་བསྡད་ཀྱི་ཡོད་རེད། ད་ལྟ་བར་སྐབས་རྐྱེན་ངན་ལོ་50་ལྷག་ཙམ་དེའི་རིང་ལ་ཡ་ད་ཧ་ལས་པའི་ད་ང་ཚོ་གོད་ཆག་བྱུང་བ་རེད་དེ། ཡིན་ནའི་བོད་མི་རིགས་ཀྱི་Tibetan spirit ཟེར་ཡ་དེ་ད་ལྟ་ཡིན་ནའི་རྩ་བ་ཟིན་བྱས་བསྡད་འདུག་ག་ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་དཔེར་ན་རྒྱ་ནག་གཞུང་ཡིན་ནའི་ད་ཅིག་འཇམ་རྩུབ་ཀྱི་ཐབས་ཤེས་སྲིད་ཇུས་སྣ་ཚོགས་པ་ཅིག་ད་ལག་ལེན་བཀལ་ཡོད་རེད་དེ། ཡིན་ནའི་བོད་ཟེར་ཡ་དེ་ད་ལྟ་ཡིན་ནའི་ད་ཁོ་འདུག་བསྡད་བསྡད་ཀྱི་འདུག་ག་ས་དེ་འདྲ་ཡིན་དུས་ཙང་ནས་ང་རང་ཚོ་ཆོས་སྐད་ཆ་མ་བཤད་པ་བྱས་མི་རིགས་ཅིག་གི་ངོས་ནས་འདུག་སྐད་བཤད་པ་ཡིན་ན་ཡང་ང་རང་ཚོ་བོད་པ་ཟེར་བསྡད་ཡ་དེ། གངས་ཅན་པ་ཟེར་བསྡད་ཡ་དེ་དངོས་གནས་ཅིག་ད་རླབས་ཆེན་ཡིན་བསྡད་པ་ཅིག་དང་དངོས་གནས་ད་མི་རིགས་གྱོང་པོ་ཡིན་བསྡད་པ་ཅིག་ཕལ་ཆེར་སོ་སོའི་སྤོབས་པ་སྐྱེ་འོས་པ་ཅིག་ཆགས་ཀྱི་འདུག་ག་དེ་འདྲའི་གི་ད་སྤོབས་པ་སྐྱེ་འོས་པའི་མི་རིགས་ཅིག་ད་འདའི་དུས་ཚོད་དེ་ད་འཛམ་བུ་གླིང་སྤྱི་ཡོངས་ཀྱི་འཕོ་འགྱུར་ཞེ་པོ་ཅིག་ཕྱིན་པ་དེའི་འོག་ནས་ང་ཚོ་ད་བོད་མི་རིགས་དེ་ད་ཆགས་དང་གནས། ཨ་ཙོ་ད་ཆགས་འཇིག་གནས་དང་མི་གནས་ཆགས་འཇིག་འདི་ཞིག་མཚམས་ལ་ཡ་སླེབས་བསྡད་འདུག་བ། ཛ་དྲག་ཞེ་པོ་ཅིག་རེད་བ། དེ་འདྲའི་ངོས་ནས་བཤད་པ་ཡིན་ན་ང་རང་ཚོ་ད་བོད་མི་རིགས་ཆགས་པ་ནས་ད་ལོ་སྟོང་ཕྲག་གཅིག་20 30 40 ཕྱིན་པའི་རིང་གི་ད་དུས་ཚོད་ལ་ཡ་དེ་རིང་ཁ་སའི་དུས་ཚོད་ལས་གཉན་འཕྲང་ཚ་ཅིག་ད་ཧ་ལམ་མེད་པ་འདྲ་པོ་ཅིག་རེད། ས་དེ་འདྲའི་ཞིག་གི་ད་དུས་ཚོད་ཀྱི་ང་ཚོ་མི་ཐོག་ཅིག་ཆགས་བསྡད་ཡོད་པ་ཡིན་དུས་ཙང་ནས་ང་ཚོའི་མི་ཐོག་ལ་ཡ་དམིགས་བསལ་གྱི་ད་ལས་འགན་ཅིག་ཡོད་རེད་ལ། ཅིག་ཁོ་ར་དུས་ཚོད་ཧ་ལས་པའི་ད་གཉན་འཕྲང་ཅིག་སྐབས་ཀྱི་མི་ཐོག་ཅིག་ཆགས་འདུག་ག་ས་དེ་འདྲ་ཡིན་དུས་ཙང་ནས་ཕྱོགས་གཅིག་ནས་བསམ་བློ་བཏང་ན་ང་རང་ཚོའི་མི་ཐོག་འདི་དངོས་གནས་ཅིག་ད་བསོད་ནམས་དམན་པའི་བཟོ་འདྲ་ཆགས་ཀྱི་ཡོད་རེད་དེ། ཕྱོགས་གཅིག་ནས་བསམ་བློ་བཏང་ན་ང་ཚོའི་མི་ཐོག་འདི་ད་བོད་ཀྱི་དངོས་གནས་ཅིག་ག་ཟེར་རེད། སྙིང་སྟོབས་དང་རྣམ་དཔྱོད་དང་ ལྷག་བསམ་ད་འཛམ་བུ་གླིང་འདི་སྒང་ལ་སྟོན་ཡག་གི་ག་སོགས་རེད་བོད་ཀྱི་དུས་ཚོད་ཅིག་སྐབས་ལ་སྐྱེས་པའི་མི་ཞིག་ཡིན་པ་ཡིན་དུས་ཙང་ནས་ང་རང་ཚོ་བོད་མི་རིགས་ཀྱི་རྣམ་དཔྱོད་དང་སྙིང་སྟོབས་ལྷག་བསམ་ཕུལ་དུ་བྱུང་བ་དེ་འཛམ་བུ་གླིང་འདི་སྒང་ལ་ཡ་ད་བདེན་དཔང་ཐུབ་པ་ཞིག་བྱེད་ཡག་གི་ང་ཚོ་ཡ་གོ་སྐབས་ཤིག་བྱུང་འདུག་བ། རེད་བ་ཡ། ས་དེ་འདྲ་ཡིན་པ་ཡིན་དུས། དེའི་ཆ་ནས་མི་རིགས་ཀྱི་ཆ་ནས་བསམ་བློ་བཏང་པ་ཡིན་ནའི་ང་རང་ཚོས་བོད་སྤྱི་པའི་དོན་དག་ལས་ཀ་བྱ་ཡ་དེ་གལ་ཆེན་པོ་ཞེ་པོ་ཆགས་བསྡད་ཀྱི་ཡོད་རེད། དངོས་གནས་ཅིག་ད་ག་སོགས་རེད། རྒྱུ་མཚན་ལྡན་པ་ཞིག་དང་ཅིག་གཟི་བརྗིད་ལྡན་པ་ཞིག་ཆགས་བསྡད་ཀྱི་ཡོད་རེད། ད་ང་ཚོ་བོད་མི་ས་ཡ་6་ནང་ལ་ཡ་ཅིག་སོ་སོའི་ལུང་པ་ཡོད་བསྡད་པ་དེ་དེ་སྡོད་ས་སོ་སོའི་ལུང་པ་བསྡད་ཡོད་རེད་དེ་རང་དབང་བྲལ་བསྡད་ཡོད་རེད། ང་ཚོ་འདི་གའི་དེ་གཞན་ཡུལ་ལ་གྱར་བསྡད་ཡོད་རེད། མ་གཞི་ད་རྒྱ་གར་དང་བོད་དམིགས་བསལ་གྱི་ད་འབྲེལ་བ་ཡོད་བསྡད་པ་ཅིག་རེད། རེད་དེ་ཡིན་ནའི་གང་ལྟར་ང་ཚོ་ད་རྒྱ་གར་གྱི་ལུང་པའི་ནང་ལོགས་ལ་ང་ཚོ་བཙན་བྱོལ་ཆགས་བྱས་བསྡད་བསྡད་ཡོད་རེད། ཡིན་ནའི་ང་ཚོ་རང་དབང་ནང་བསྡད་བསྡད་ཡོད་རེད། འཛམ་བུ་གླིང་རང་དབང་ལ་གཅེས་པའི་འཛམ་བུ་གླིང་ད་རྒྱ་ཆེའི་མི་མང་འདིའི་རིགས་ཐོག་ནས་ང་ཚོ་ཡ་ཅིག་ཤ་ཚ་དང་རྒྱབ་སྐྱོར་ཡོད་བསྡད་པ་དེ་འདྲ་ཞིག་འོག་ནས་ང་ཚོ་རང་དབང་གི་འཚོ་བ་སྐྱེལ་བྱས་ད་མིའི་ལུང་པ་འདུག་བསྡད་བསྡད་ཀྱི་ཡོད་རེད། ས་བོད་ནང་ལ་ཡོད་བསྡད་པའི་གཞིས་ལུས་རྒྱ་ཆེའི་མི་མང་དེ་གིས་ང་ཚོ་བོད་པ་བཙན་བྱོལ་བ་དེའི་སྒང་ལ་ཡ་རེ་བ་ཞིག་བརྒྱབ་བསྡད་ཀྱི་ཡོད་རེད། བློས་ཅིག་བཀལ་བསྡད་ཀྱི་ཡོད་རེད། ས་དེའི་ཆ་ནས་ཡིན་པ་ཡིན་ན་ཡང་ང་ཚོ་འདི་དེ་ད་དམིགས་བསལ་གྱི་ད་ལས་འགན་ཅིག་ཆགས་བསྡད་ཀྱི་ཡོད་རེད། ས་ད་ང་ཚོ་རང་དབང་གི་གནས་སྟངས་འདིའི་འོག་ནས་འདས་པའི་ལོ་43་རིང་ལ་འདུག་བསམ་བློ་ཞིག་བཏང་པ་ཡིན་ན། ད་ང་ཚོ་ཚང་མ་ལོག་ཤེས་གསལ་རེད། ཅིག་བཙན་བྱོལ་བ་ད་ས་ཡ་མང་པོ་ཡོད་རེད། ས་ཡ་བྱེ་བ་ཡོད་བསྡད་པའི་ནང་ནས་བོད་མི་བཙན་བྱོལ་བ་འདི་ཅིག་most successful ཟེར་བསྡད་འདུག་བ། ཤ་རག་གི་བུ་གས་ད་བཙན་བྱོལ་བ་པས་དངོས་གནས་ཅིག་ཚགས་ཚུད་ཤོས་རུ་ཞིག་དང་ཡག་ཤོས་ཤིག་འདུག་ཟེར་ནས་མི་ཚོས་བསྟོད་བསྔགས་བྱེད་བསྡད་ཀྱི་ཡོད་རེད། བསྟོད་བསྔགས་བྱེད་ཡག་གི་ཡུལ་ཅིག་ཆགས་བསྡད་ཡོད་རེད། བྱས་ཙང་ཨ་འདི་བར་དུ་ང་རང་ཚོ་འདི་འདི་གི་ཧུར་ཐག་པ་དང་བྱས་པ་རེད། ད་ཕྱི་ལོ་1960འི་ནང་དུ་བ་ཅིག་70འི་ནང་དུ་བ་བྱས་ནས་ཐོག་མར་ང་ཚོ་དེ་ད་ཐོག་མའི་ཅིག་ད་ལས་ཀ་རུ་འགོ་ཚུགས་ནས་ཡོད་པའི་ཁ་ཐུག་ལ་ད་ཧ་ལམ་ཅིག་རྒྱུས་ཡོད་པ་གནམ་དང་ས་མ་གཏོགས་མེད་པའི་བཟོ་འདྲ་ཅིག་དེ་འདྲའི་ཅིག་ད་གནས་སྟངས་འོག་ལ་ཡ་ང་ཚོ་བཙན་བྱོལ་བ་ཆགས་བྱས་བསྡད་བསྡད་ཡོད་རེད། ད་དེའི་སྐབས་ལ་ཡ་ཅིག་ཚང་མས་མཐོང་རྒྱ་ཐོས་རྒྱ་དང་ཅིག་དེང་དུས་ཀྱི་ཤེས་ཡོན་ཆེད་ནས་ག་གེ་ཡོད་མ་རེད་དེ་ཡིན་ནའི་ལྷག་པའི་བསམ་པ་རྩེ་གཅིག་དེ་ཤུགས་རྒྱབ་བྱས་ཧུར་ཐག་པ་ཐག་བྱས་པ་རེད། བྱས་པའི་འབྲས་བུ་ལ་ཡ་ང་ཚོ་བཙན་བྱོལ་བའི་ཅིག་ད་ལས་དོན་གང་ཅིའི་ཐོག་ལ་ཡ་སྒྲོམ་གཞི་རིལ་པོ་རྨང་གཞི་ཨང་ཀི་དང་པོ་ཅིག་ང་ཚོ་བཏིང་ཡོད་རེད། ད་ཡིན་ནའི་དེ་དུས་ད་དངོས་ཡོད་ཀྱི་གནས་སྟངས་རུ་འདིའི་འོག་ནས་ད་ཅིག་གྲུབ་འབྲས་པའི་ཨང་ཀི་དང་པོ་སོན་བསྡད་པ་དེ་ད་རེས་ཁ་སང་ལོ་ད་40་ཕྱིན་པའི་རྗེས་ལ་ཡ་དངོས་ཡོད་ཀྱི་ཡང་གནས་ཚུལ་ཁོ་ཞེ་པོ་འགྱུར་བ་ཕྱིན་པ་ཡིན་དུས་ཙང་ནས་དེ་དུས་ཀྱི་གྲུབ་འབྲས་ཨང་ཀི་དང་པོ་དེ་ད་ད་རེས་ཁ་སང་ཡ་དེའི་འདོད་པ་ཁེངས་ཐུབ་ཡ་ཅིག་དང་དེའི་ཆོག་ཤེས་བྱེད་ཐུབ་ཡ་ཅིག་ད་བསྡད་མེད་པ་རེད། བྱས་ཙང་ཁོ་དུས་ཚོད་འགྲོ་གིན་འགྲོ་གིན་ཅིག་འཛམ་བུ་གླིང་ལ་འགྱུར་བ་འགྲོ་གིན་འགྲོ་གིན་ལ་ང་ཚོས་ཡིན་ནའི་འགྱུར་བ་དེ་སྙེག་ཐུབ་པ་ཅིག་གིས་ཡ་ད་ཡར་རྒྱས་འགྲོ་ཐུབ་པ་ཅིག་དང་རྗེས་ཟིན་ཐུབ་པ་ཅིག་ངེས་པར་དུ་བྱེད་དགོས་ཀྱི་ཡོད་རེད་བ།